ཡོ་རོབ་མཉམ་འབྲེལ་མཐུན་ཚོགས་ཀྱི་ལས་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཨུར་སུ་ལ་ཝན་ཏྲ་ལེན་གྱིས་ཉེ་ཆར་ཡུཀ་རེན་ལ་ཕེབས་ཏེ། ཡུཀ་རེན་གྱི་སྲིད་འཛིན་ཝེ་ལོ་ཏི་མར་ཛེ་ལན་སི་ཀི་དང་ཐུག་འཕྲད་གནང་སྟེ། ཡུཀ་རེན་ཡོ་རོབ་མཐུན་ཚོགས་ཀྱི་ཚོགས་མིར་གསར་འཇུག་ལ་དམིགས་པའི་ལས་དོན་ནང་ལ་བསྐྱར་སྒྲིག་དང་ཡར་རྒྱས་གཏོང་ཕྱོགས་ཐད་གོ་བསྡུར་གནང་ཡོད་པ་རེད། མཐུན་ཚོགས་དེ་ཡིས་རིང་མིན་གཟའ་འཁོར་ཁ་ཤས་ཀྱི་ནང་ལ་ཡུཀ་རེན་ཚོགས་མིར་འཛུལ་ཕྱོགས་ཐོག་ལ་བགྲོ་གླེང་གནང་རྒྱུ་ཡིན་པ་རེད། ཡོ་རོབ་མཉམ་འབྲེལ་གྱི་ལས་འཛིན་གྱི་འགོ་གཙོ་ཁོང་གིས་ཟླ་བ་འདིའི་ནང་ཤར་ཕྱོགས་ཡོ་རོབ་ཀྱི་འགོ་ཁྲིད་ཚོར་གཏམ་བཤད་གནང་བའི་ནང་། ཡུཀ་རེན་མཐུན་ཚོགས་དེའི་ནང་གསར་འཇུག་བྱེད་རྒྱུ་དེ་ནི་རང་གི་འཐབ་ཇུས་ཀྱི་ཁེ་ཕན་དང་བཟང་སྤྱོད་ཀྱི་འོས་འགན་ཞིག་རེད་ཅེས་དང་། ཡང་ཁོང་གིས་ཡིན་ནའི་ཡུཀ་རེན་ནས་དང་ཐོག་དེར་མཐུན་ཚོགས་དེ་ཚད་གཞི་ལོན་པ་དང་དགོས་མཁོ་ཁག་སྒྲུབ་དགོས་ཀྱི་རེད་ཅེས་དང་། No shortcuts. མགྱོགས་བཅོས་གློད་ཡ་ཡོད་མ་རེད། གང་མིན་འདི་མིན་གྱི་ཆུ་ཚད་ཡོང་ཡ་ཡོད་མ་རེད། གང་ཡིན་ཞེ་ན་འདི་ནི་ང་ཚོ་ཚང་མའི་དངོས་དོན་དེ་རེད། ང་རང་ཚོ་རྒྱལ་ཁབ་27ཁྲོད་ཉིན་རེ་བཞིན་ཆུ་ཚད་དེ་ཚོ་ཡུན་གནས་ཐུབ་པ་བྱེད་ཡ་ཁག་པོ་ཡིན་པ་ནི་ང་རང་ཚོས་ཤེས་ཀྱི་ཡོད་རེད། རྒྱུན་རིང་ཞིག་ནས་ཡུཀ་རེན་ནས་ཡོ་རོབ་ལ་ཉེ་ཕྱོགས་འཛིན་ཀྱང་དེ་སྔ་ཨུ་རུ་སུས་རྒྱབ་གཉེར་བྱས་པའི་འགོ་ཁྲིད་དེ་ཡིས་ཡོ་རོབ་མཉམ་འབྲེལ་དང་ཚོང་འབྲེལ་གྱི་གྲོས་མཐུན་ལ་མིང་རྟགས་མ་བཀོད་པ་དེ་ཡིས་ཕྱི་ལོ་2014ལོར་ཆེ་མཐོང་གི་གསར་བརྗེ་ཞེས་པ་དེ་ལངས་ཡོད་པ་རེད། གྲོས་མཐུན་དེར་རིམ་བཞིན་མིང་རྟགས་བཀོད་ཡོད་པ་དང་། ད་ལོ་སྤྱི་ཟླ་2པའི་ཚེས་24ཉིན་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་དཔུང་འཇུག་བྱས་པའི་རྗེས་ཙམ་དེར། སྲིད་འཛིན་ཛེ་ལན་སི་ཀི་ཡིས་མཐུན་ཚོགས་དེར་འཕྲིན་ཡིག་ཞིག་བཏང་ནས། ཡུཀ་རེན་དེ་ཁོངས་ཀྱི་ཚོགས་མིར་འཛུལ་ཕྱོགས་ཀྱི་བརྒྱུད་རིམ་འགོ་འཛུགས་ཡོང་བ་ཞུས་ཡོད་པ་རེད། ཡིན་ནའི་ནེ་ཐར་ལན་སི་དང་སྦེལ་ཇམ། ཌེན་མཱག་དང་ཨོ་སི་ཁྲུ་རི་ཡ་ཐེ་བའི་མཐུན་ཚོགས་དེའི་ཚོགས་མི་འགའ་ཤས་ཤིག་གིས་ཡུཀ་རེན་མཐུན་ཚོགས་དེའི་ཚོགས་མིར་འཇུག་རྒྱུར་ཐེ་ཚོམ་བྱེད་ཀྱི་ཡོད་འདུག་ཡང་ཡུཀ་རེན་གྱི་ཕྱི་འབྲེལ་ལས་དོན་གྱི་བློན་ཆེན་གཞོན་པ་ཨེ་མིན་ཛ་ཝ་རོ་བྷ་ཡིས་འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་གསུང་ཡ་ལ། དེ་ནི་མཐུན་ཚོགས་དེའི་ནང་ཁུལ་གྱི་གནད་དོན་ཞིག་རེད་ཅེས་དང་། The main is that is not, it is གནད་དོན་གཙོ་བོ་དེ་ནི་ཡུཀ་རེན་ཐོག་མ་རེད། དེ་ནི་ཡོ་རོབ་མཉམ་འབྲེལ་ནང་ཁུལ་ལ་འཆར་སྣང་དང་མཐུན་ཚོགས་ཀྱི་མ་འོངས་གནས་སྟངས་ཀྱི་འགག་རྩ་དང་། གཞན་ཡང་ནུབ་ཕྱོགས་སྦོལ་ཀན་ཁུལ་གྱི་རྒྱལ་ཁབ་ཁག་མཐུན་ཚོགས་དེའི་སྒུག་ཐོའི་ནང་ལ་ཡོད་པ་སོགས་ལ་བརྟེན་ནས་རེད། དེ་བཞིན་ཡོ་རོབ་ལྷན་ཁང་དུ་ཡུཀ་རེན་གྱི་འཐུས་མིའི་འགོ་ཁྲིད་ཡིན་པ་མ་རི་ཡ་མེ་ཛན་སེ་ཝ་ཡིས། ད་བར་ཡུཀ་རེན་ནས་ཡོ་རོབ་མཉམ་འབྲེལ་གྱི་ཚད་གཞི་དང་སྒྲིག་སྲོལ་བཅས་དང་མཐུན་པའི་ལས་དོན་གྱི་བརྒྱ་ཆ་63བསྒྲུབས་ཚར་ཡོད་པ་དང་། དེ་སྔོན་ཕྱི་ལོ་1950འི་ནང་ནས་ཡུཀ་རེན་གྱིས་འབད་བརྩོན་བྱས་པ་བཞིན། ད་ཆ་ཡོ་རོབ་མཉམ་འབྲེལ་གྱིས་ཞི་བདེ་གོང་འཕེལ་དང་ཡུན་གནས་ཀྱི་ཆེད་དུ་ཡུཀ་རེན་ཚོགས་ཁོངས་སུ་བཅུག་རྒྱུའི་བཟང་རྟགས་སྟོན་དགོས་ཀྱི་འདུག་ཅེས་གསུངས་འདུག་དེ་དང་ཕྱོགས་མཚུངས་ཡོ་རོབ་ནང་གི་བདེ་འཇགས་དང་མཐུན་སྒྲིལ་སྒྲིག་འཛུགས་ཆེད་ཀྱི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་མའི་ཀལ་ཁ་པེན་ཊར་གྱིས། ཡུཀ་རེན་ནུབ་ཕྱོགས་དང་ཆིག་སྒྲིལ་གཏོང་ཡ་དེ་ནི་ཨ་མི་རི་ཀའི་ཁེ་ཕན་ཀྱང་རེད་ཅེས་དང་། This is the best way for Ukraine to བྱེད་ལུགས་དེ་ནི་ད་བར་ཨ་མི་རི་ཀས་ཡུཀ་རེན་ནང་ལ་རྒྱབ་སྐྱོར་བྱས་པ་ལྟར་དམངས་གཙོ་ཡུན་གནས་དང་སྤྱི་ཚོགས་ཀྱི་མངའ་དབང་དང་། ས་ཁུལ་གྱི་བདག་དབང་བཅས་ལ་ཕན་པའི་བྱེད་ལུགས་ཡག་ཤོས་དེ་རེད། ཡུཀ་རེན་ནི་དམག་འཁྲུག་འདིའི་རྗེས་ལ་བསྐྱར་གསོ་ལེགས་པར་བྱས་ཏེ་སྟོབས་ཤུགས་དང་གཅིག་སྒྲིལ་ངང་གནས་པ་ཞིག་ཡོང་གི་རེད། ཅེས་གསུངས་འདུག་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན།